རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་སོང་ཨ། ཨ་ནི་མི་འཚང་ཁའི་དཀྱིལ་ལ་མི་འཚང་ཁ་ཚ་པོ་ཞེ་པོ་འདུག་ཨ། དེ་དུས་ངས་ང་རང་སྐྱེ་དམན་ཁྲིད་ཡོད་རེད་བ། པར་བསྟན་གྱི་མེད་ད། ཡང་ཁྱེད་རང་ཚོ་རྣ་བར་འགྲོ་བ་ཅན་དཔེ་སར། ང་རང་སྐྱེ་དམན་ཁྲིད་ཡོད། ཨ་ནི་དེ་དུས་པ་ཚེ་རིང་ལགས་ཡང་ཆང་ས་རྒྱག་ཚར་ཟེར་ངའི་རོགས་པ། ཡང་བུ་མོ་ལོ་ཆུང་ཆུང་ཞིག་འདུག་ཨ། ད་ང་རང་སྐྱེ་དམན་བླངས། འཚང་ཁའི་དཀྱིལ་ལ་སྐྱེ་དམན་བླངས། སྐྱེ་དམན་འཚོལ་ག་འགྲོ་ཡིན་པ། སྐྱེ་དམན་འཚོལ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 ་དཀྱིལ་དེ་པ་ཚེ་རིང་ཐུག་སོང་ཨ། ཡང་ཁྱོད་ག་པར་འགྲོ་ག་ཟེར། ང་རང་སྐྱེ་དམན་བླངས་ཟེར། ད་ཁྱོད་རང་སྐྱེ་དམན་ག་འདྲ་ཡོད་རེད་ཟེར། ངས་པ་ཚེ་རིང་ཁྱོད་རང་དང་པོ་ཁྱོད་རང་སྐྱེ་དམན་ག་འདྲ་ཡོད་རེད། ངའི་སྐྱེ་དམན་ཤ་རྒྱགས་པ་བྱས་གཟུགས་པོ་ཆུང་ཆུང་འདྲ་པོ་ཅིག་ཡོད་རེད་ཟེར། འདི་འདྲ་ཅིག་ཡོད་རེད་ཟེར། ཁྱེད་རང་སྐྱེ་དམན་ག་འདྲ་ཡོད་རེད་ཟེར། ཨ་ཧ་ཧ་ཧ། སྐྲ་དེ་ཏོག་ཙམ་སིལ་བུ་ཡིན་པ་ཅིག་ལ་ཨ་མ་ཤ་མདོག་ཏོག་ཙམ་ཅོག་ལེཊ་ཀ་ལར་འདྲ་པོ་བྱས། གཟུགས་པོ་དེ་ཏོག་ཙམ་ཕྲ་སང་སང་བྱས། ཨ་ལས་པ་ཚེ་རིང་ཟེར། བྱས་ན་ངའི་སྐྱེ་དམན་གཡུག་ཟེར། ཁྱེད་རང་སྐྱེ་དམན་འཚོལ་ག་འགྲོ་ཟེར།